Good morning. ཞོགས་པ་བདེ་ལེགས། ཡག་པོ་མཐོང་གི་ད། Oh my gosh. ད་ཡོད་ང་ན་ནི། ཡིད་ཆེས་མ་ད་ག་ཚོད་ད་ཧབ་ཏ་གསུམ་པ་མ་རེད་ན་ནི་ད། གློ་རྒྱག་ནི། ཉི་མ། གློ་རྒྱག་ནས་ཉི་མ་25་26་འགྲོ་ཚར་ཟེར་ད་ཟླ་བ་ཟིན་འགྲོ་དོ། ད་ང་སིག་ལིབ་བསྡད་ནི་མི་བསྡད་ད་ད། ཧབ་ཏ་འདི་སྔོན་ལ་དང་ཧབ་ཏ་དང་པོ་དེ་བ་ལ་སིག་ལིབ་ཉི་མ་གཅིག་ཉི་མ་གཉིས་བསྡད། ཡང་ཧབ་ཏ་གཉིས་པ་ལ་སིག་ལིབ་ཉི་མ་གཅིག་ཉི་མ་གཉིས། ཉི་མ་གཉིས་ཉི་མ་གསུམ་བསྡད། ད་འདི་གི་ནེག་སི་ཧབ་ཏ་འདི་ཁ་སང་གཟའ་ཉི་མ་ནས་བཞིན་དེ་རིང་ད་གཟའ་ཟླ་བ་རེད། ཉི་མ་བརྒྱད་ཀོན་ཊི་ནིའུ་སི་སིག་ལིབ་རེད་ར། ད་ལྟ་ཡང་དྲག་མི་འདུག་ད་ཁ་ཕྱོགས་རེད། ཁ་ཚ་འདི་ངའི་བི་ཌིའོ་ནང་ངས་ལབ་ཀྱི་རེད། གློ་བ་ལ་གཉན་ཁ་རྒྱག་འདུག་ལ་ས་ཡ། འོ་འདི་བེག་ཊི་རི་ཡལ་ཨིན་ཕེག་ཤན་ད་མ་རེད་འདུག་ར། བྷའི་རལ་ཨིན་ཕེག་ཤན་རེད་ལ་ས་ར། ཨ་ནི་ཨིན་ཕེག་ཤན་ཆགས། ཨ་ནི་སྨན་ཤུགས་ཆེན་པོ་བཏང་། སི་ཊེ་རོ་ཡིཌ་འདྲ་བོ་བཏང་། སི་ཊེ་རོ་ཡིཌ་བཏང་དུས་ཙམ་པ་ཉི་མ་ཏིས་ཁ་ཤས་ཡག་འགྲོ་གི་འདྲ་བོ་ཆགས། ཡང་དེ་ནས་རང་ཅག་ཚུར་ན་མཁན་འདྲ་བོ་བྱས་ས་ར། དྲག་མི་དགོས་འགྲོ་འདུག་ཨ་ནི་འདི་ག་ལ་སྨན་ཁང་ལ་ད་ཌོག་ཊར་ནོཊ་སྤྲད་འོ་ར་དྲག་མི་འདུག་ཨ་ནི་ཁ་སང་སྨན་ཁང་འགྲོ་དུས་ཀོ་བིད་ཐོན་རེད་ད། ད་ཀོ་བིད་ཐོན་ནི་སྨན་ཡོད་ཤུགས་ཆེན་པོ་བཏང་ཡོད་རེད་ད། ཨེན་ཊི་བྷའི་རལ། ཨེན་ཊི་བྷའི་རལ་དཔེ་ཤུགས་ཆེན་པོ། ད་འདི་བྷའི་ར་སི་སེལ་ཡག་ག་ཅིག་རེད་ར། ཀོ་བིད་བྷའི་ར་སི་སེལ་ཡག་ཆེད་དུ། ད་སྨན་འདི་ཤུགས་ཆེན་པོ་ད་དཔེ་རེད་ར། ཡིན་ནའི་ང་ཟ་ཡག་གི་ང་རང་ཨེག་སེབ་བྱེད་ཚད་ག་ཅིག་ལབ་ན། ང་འདི་ངས་ནི་གློ་རྒྱག་ནས་ཧབ་ཏ་གསུམ་འགྲོ་གོ་ར། ད་ཧབ་ཏ་གསུམ་འགྲོ་དུས་ད་ད་ལྟ་ཡི་དྲག་ཡ་མ་རེད་ར། ཡོད་དཀའ་ལས་ཡོད་འདུག་ར། ཨེ་འདྲ་དཀའ་ལས་འདུག་བསམ་བློ་བཏང་དང་། ང་ཚོ་གློ་ཉི་མ་གཅིག་གཉིས་རྒྱག་དུས་ཙམ་པ་ལ་ག་འདྲ་དཀའ་ལས་འདུག་ང་ཚོ་ཉི་མ་གཅིག་གཉིས་གློ་རྒྱག་དུས་ག་འདྲ་དཀའ་ལས་འདུག་ར། ཌོག་ཊར་རྒན་ལ་ཀོ་བིད་འདི་མི་འདས་ཁ་སང་། ཁྱོད་རང་རྙིང་པ་སི་ཊར་ཊིང་ནས་བྱས་ནས་ད་ཁྱོད་རང་ཀོ་བིད་ན་གི་མ་རེད་ལ་ཁ་ཅིག་ལབ་ན་ཧབ་ཏ་གསུམ་པི་རི་ཡོཌ་ནང་ལོགས་ལ་ད་ཀོ་བིད་དྲག་ཚར་ཆགས་ཀྱི་ར། དྲག་འགྲོ་ར། ཁྱོད་རང་རི་སེན་ཊི་ལི་ད་ལྟ་ཨིན་ཕེག་ཤན་འདི་འདི་སྔོན་ནས་ཁྱོད་རང་ཨིན་ཕེག་ཤན་གཞན་པ་ཡོད་རེད། འདི་དཀྱིལ་མ་ལ་ཀོ་བིད་ཁྱོད་རང་དཀྱིལ་ལ་འགོས་འགོས་རེད་འདུག་ལ་འགོས་རེད་ལ་མི་འདས་དཀྱིལ་མ་ལ་ཆགས་རེད་ལ་ས། ཨ་ཡིན་སར་ག་ཅིག་ལབ་ན། སིམ་ཊམ་ཡ། ཁ་སང་ང་གློ་གཅིག་པུ་རེད། ཆམ་པ་འདྲ་བོ་དེ་ཚོ་དྲག་ཚར། ད་གློ་མ་དྲག་མ་དྲག་བྱས་ནས་ད་འགྲོ་འགྲོ་འདྲ་མ་འགྲོ་རང་འགྲོ་རེད། ཧ་ལམ་མཚན་གང་གཉིད་བཅུག་མི་འདུག་ཨ་ནི་གློ་རྒྱག་ཡག་གི་ནི་གཟུགས་པོ་པོ་ར་འཁྲུག་ཐེབས་ཀྱི་འདུག་ད་དེ་སྨན་དེ་ད་ང་ཟ་གི་མི་འགྲོ་ད་ལབ་ཡ་ཁོ་ར་མི་འདུག་ར། ང་རང་མགྱོགས་པོ་དྲག་གོ་ར། ད་གཟུགས་པོ་དེ་ཚོ་འོ་དེ་གི། ཞོགས་ཀས་གསུམ་དགོང་དག་གསུམ་ཨེན་ཊི་བྷའི་རལ། དེ་རིང་ཉི་མ་བཞི་པར་ད་སྨན་དེ་ཟ་གི་ར། ཨ་ནི་སང་ཉིན་ཉི་མ་ལྔ་པ། དེ་རིང་དང་སང་ཉིན་ད་ང་རང་གུང་སེང་རེད། ཨོཕ་ཌེ། ད་དེ་ནེག་སི་ལས་ཀ་འགྲོ་གོ་ར་ད། ད་ལས་ཀ་ག་འདྲ་འགྲོ། མཚན་གང་གཉིད་ཁུག་བཅུག་མི་འདུག་ར། མཚན་གང་གློ་བརྒྱབ། ཨ་ནི་ད་ད་ལྟ་སྣ་ཁུག་དེ། སྣ་ཁུག་ཡ་ཆམ་པ་ཡོད་ཡོད་འགྲོ་མི་འདས། སྣ་ཁུག་ང་ཚོ་སྣ་ཁུག་འགག་བསྡད་ཀྱི་ཡོད་འགྲོ། སྣ་ཁུག་དེ་ནི་མ་ཅིག་སྣབས་དུག་ཐོན་གྱི་ཡོད་འགྲོ་ཅིག་ཆགས་ཡོད། དེ་ཚང་མ་ཀོ་བིད་ཀྱི་སིམ་ཊམ་རེད་ད་ར། བྱེད་སྟངས་ཁོ་རང་གི་ཆམ་པ་ཡོད་ཡོད་འགྲོ། མིད་པ་ཡོད། མིད་པ་ན་ཡི་འདུག་ར། ད་དྲག་ཡ་མི་འདུག་ཁ་ཆོར། ད་དེ་འདྲ་ཡུན་རིང་པོ་ན་ར་དྲག་ཡ་མི་འདུག་ར། ད་ང་གཟུགས་པོ་སྒང་ལ་ཅིག་ང་རང་འུ་ཐུག་ངེས་འགྲོ་ཞིག་ཅིག་ཡ། ཁོང་ཁྲོ་ཡོད་ཟེར་གྱི་འདུག་ར། མཚམས་མཚམས་རྩིག་པ་ཡོད་ཟེར། དྲག་ཡ་མི་འདུག་དེ་འདྲ་ག་འདྲ་རེད་བསམ་གྱི་འདུག་ཁ་ལག་ནི་དཔེ་ཡག་པོ་ཟ་ཡི་ཡོད། སྨན་ནི་ཏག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 ་ཟ་ཡི་ཡོད། ཨ་ནི་རོགས་པ་དེ་ཚོས་ཤ་ཁུ་འདྲ་བོ་དང་སུབ་དེ་འདྲ་མང་པོ་བཟོས་ནས་བཏུང་དགོས་རེད་ལ། དེ་ཚོ་ནི་བཏུང་བསྡད་ཀྱི་ཡོད། སུབ་བཏུང་བསྡད་ཀྱི་ཡོད་ར། ཁ་ཚ་ཅི་ཀིན་སུབ་འདྲ་བོ་བཟོས། དེ་རྗེས་ལ་ནི་ཨོག་སི་ཊེལ་སུབ་འདྲ་བོ་བཏུང་། ཨེ་འདྲ་བྱེད་བསྡད་ཀྱི་ཡོད་ར། ད་ཁ་ཆོ་འུ་ཐུག་འུ་ཐུག་དྲག་ཡ་ཁོ་རང་མི་འདུག་ན་ཚ་འདི་ར། དགོང་དག་ཆ་ར། གློ་ནོན་སི་ཊོབ་གི་གློ་ནོན་སི་ཊོབ་དགོང་དག་ཡག་ཡག་བྱེད་ངེས་འགྲོ། གཉིད་ཅིག་ད་ག་བ་ཁུག་མི་འདྲེ་མ་དེ་ཐུག་གོ་ར་མི་འདུག་ཨེ་འདྲེ་མ། ང་མ་ཉལ་ཁོ་ར་མེད། ཨེ་འདྲེ་ཕ་ལེཊ་ཉལ་བཅོས། ང་ཚོ་སྔས་མགོ་བཞག་ནས་ཕ་ལེཊ་ཉལ་ཁོ་ར་མི་འདུག་ར། ཨེ་འདྲེ་བྱས་ནས་སྔས་མགོ། སྔས་མགོ་དེ་འདྲ་འདྲ་བོ་མི་འདུག་སྔས་མགོ་གཉིས་གསུམ་ཡར་བརྩིགས་ཨེ་འདྲ་བྱས་ནས་ཙོག་ཙོག་བྱས་ནས་བསྡད་ཡོད། ད་འདོད་གཉིད་ཁུག་ཐུབ་མི་འདུག་ཡ། ཨ་ནི་ཞོགས་ཀས་ཆུ་ཚོད་4་པ་དེ་བ་ལ་ར་གཞི་ནས་གཉིད་དེ་ཤོར། ཨ་ནི་འོ་དེ་དུས་ད་ཕྱི་པོ་ཆགས་ཚར་ར། ཨ་ནི་ཆུ་ཚོད་11་བར་དུ་གཉིད་ཤོར་ར་བྱོས། འོ་འདི་རེད། ད་ངས་ཞོགས་ང་ཆུ་ཚོད་11་ཚ་ལ་གཉིད་ཚེ་དེ་དུས་ང་གཉིད་ལྡང་མི་འདུག་ཅེས། ཡིན་ནའི་ཉི་མ་ཡོད་ཚ་བོ་ཤར་གྱི་ད་ཡིན་བསམ། ད་ལྟ་དེ་ཕྱི་པོ་ཆགས་ཡོད་ས་རེད་བསམ་ས། ཡར་ཞིག་ལངས་11་དང་ཛ་སི་རེད། ཡར་ལངས་ཤིག་ད་བྱས་མི་འདུག་ད་འདྲ་རེད་ཤག་ད་ཁུ་ཆུ་གསུམ་ལའིབ། འུ་འདྲ་ཞིག་འདུག་ད་ན་གི་ནི། ད་ངེད་ཀྱི་ད་རུམ་ད་མེ་སི་རེད། བེད་ཁོ་ར་མེ་སི་ཞེ་ན་སོང་ཤ་དེར་ཁ་བྱས་ཉོ་གུ་དེ་གཙང་མ་རོ་བཟོས་དེ་བཟོས་ཡིན། ད་ངའི་མ་ནི་པི་ལན་ཊི་འདི་ཏིས་ཅིག་འདི་ཆ་ཞིག་ཁ་ལོ་རེད། ཡག་པོ་བྱས་ནས་ཁྲིད་དགོས་ཁྲིད་དགོས་ཁྲིད་དགོས་བསམ་ནས་ལྷག་སྟེ་ད་ལྟ་བར་དུ་ལྕེ་ཁེ་གོ་བྱས་རག་མ་སོང་། དེ་ལ་དེ་དེ་ཁྲིད་ལྕེ་རག་མ་སོང་ར། ནས་ད་ང་འདི་བྱུང་བ་འདི་ཚོ་ཚང་མ་ཡ་ཐུན་དུ་བཟོས་བྱས། མ་ནི་པི་ལན་ཊི་ཐུན་དུ་བཟོས། འདི་བཞག་ན་དཔེ་མེ་སི་མཐོང་གི་འདུག་ཡ། དེ་རིང་སྟབས་ཡག་ཅིག་ལ་དེ་རིང་ད་ཉི་མ་འདྲ་ཡག་པོ་ཤར་ཞིག་འོ་ནས་གུང་ཚང་མ་ཕྱིན། རླུང་བུ་སྐོར་ར་རྒྱག་ས་སྐོར་ར། ད་བྷི་རེག་ཕ་སི་ཟ་རྒྱུ། ཨོལ་མོ་སི་12་ཟིན་འགྲོ་འདུག་ཤེ་ན། གདོང་བཀྲུས་འདྲ་ཕྱིན་པ་དེ་12་ཟིན་ཚར་ཤག་ད་འདྲ་རེད་ད་ལའིབ་ད་སང་ཉིན་གནངས་ཉིན་ག་དེ་ནེག་སི་ལས་ཀ་འགྲོ་ཐུབ་རེད་ད་བསམ་བློ་བཏང་འདུག་ཤིག་ཡ། ད་བྷི་རེག་ཕ་སི་ཅིག་ཟ་ན་མ་ཤི། སྨན་ཟ་ཕྱི་དྲགས་འདུག་སྨན་ཡང་དངོས་གནས་བྱས་ན་ཊའི་མིང་ཞོལ་ཆུ་ཚོད་10་པ་དེ་བ་ཟ་ཐུབ་ན་ཊའི་མིང་ཏག་ཏག་ཡོད། གང་ལྟར་དགོང་དག་ད་ལྟ་ཕྱི་པོ་ཟ་ར་སྨན་དགོང་དག་ག་ཅིག་མང་ང་ཕྱི་པོ་ཟ་འོ་ད། དུས་ཚོད་འདི་མང་མང་མང་འགྱངས་འགྲོ། ང་ཡང་ཇ་ནང་ལ་ཨི་ལའི་ཅི་དང་ཨ་དི་རག་བླུག་ཡ་འགྲོ་ཡིན། ཞིམ་པོ་དང་། ད་ལྟ་ཧ་ཅེས་ལ་ངས་སྒེའུ་ཁུང་ཕྱེ་བཞག་ཡིན་པ། ཉི་མ་ཡག་པོ་འདུག་ཨ་ནི། པི་ལན་འདི་ཚོ་ཉི་མ་ཕོག་ཡ་ཆེད་དུ་དེ་སུ་སུ་འཐེན། དེ་སུ་འགའ་ཤ་མོ་བསམ་སྟེ་ཡག་པོ་ཡོད། པི་ལན་འདི་ཚོ་དེ་སྐམ་བསྡད་ཤག་ཧའི། ད་དེ་སུ་འགའ་དེ་ཚོ། དེ་སྙིང་རྗེ་མོ་ཡོད་ད། དེ་སེ་འདྲ་བྱ་ཡིན་ཁོ་ཚོ་ཉི་མ་ཡོད་དེ་ཕོག་ད། ཕོ་ཊོ་སིན་ཐེ་སིས་ལེགས་ར་འོ་དེ་ཡག་པོ་ཆགས་ཡོད་ར། ཞེ་ཉི་མ་ཡོད་ར་འོ་མ་ར། ད་ངས་སྒོ་ང་ཡི་འགྲིག་གི་ཡོད་ཀྱི་ཕལ་ཆེར། སྒོ་ང་འདི། ཉ་ཇ་བཏུང་དང་པོ། ཁ་ལག་ལེཊ་ལེཊ་ཆགས་ཀྱི་འདུག་གས་12་ཕྱེད་ཀ་ཆགས་ཀྱི་འདུག་ངས་སྒོ་ང་ཚོས་ཟ། ཀི་ཝི་ཡོད་ཀི་ཝི། ཀི་ཝི་གཉིས། གཏུབ་པའི་དེ། ཁ་ལག་ཟ་ས་ཟ་ཡིན། ཇ་ཞིམ་པོ་བྱས་ཤག་ཨ་ཡོ་ད། དཀའ་ལས་ཞེ་པོ་འདུག་ད་ཝེ་ན་ན། ན་ན་ཧབ་ཏ་གཅིག་ན་ན་འགྲིག་འདུག་ཨ། ད་ཧབ་ཏ་གཅིག་ད་ཡིན་པ་བྱས་ཤག་ན་ཡ་ལས་དེ། རི་ཀ་ཝར་བྱས་ཧབ་ཏ་གཅིག་ད་ད་འགྲིག་གོ། ད་དེ་རེད་ཟླ་བ་གཅིག་ན་བསྡད་ད་གང་ཞིག་ད། ཏིས། འུ་ཐུག་ངེས་འདྲ་བོ་བྱས་ད་ཡོ། འདི་ག་ལ། ད་ལྟ། སྨན་འདི་གིས་ང་ཏིས་མགྱོགས་པོ་དྲག་གི་རེད་བསམས་ད་ཧ། གཟུགས་པོ་པུ་ར་སིམ་ཊམ་པུ་ར་ཡར་སླེབས། མ་དྲག་ཡ་ཕར་བཞག་པུ་ར་ཡར་སླེབས། ལས་ཀ་འགྲོ་མི་གྲོགས་འདུག་ན་ཧ་ཅང་གཟུགས་པོ། གཟུགས་པོ་ཁོ་ར་དྲག་ཡ་མེད་ན་དཔེ་དཀའ་ལས། སྐམ་པོ་ཆགས་རྒྱུ་དེ་ཚོ་བཀོག་འོར་ལེན་དོ། གཞན་པ་ཁོ་ཚོ་སྐམ་པོ་ཆགས་དུས། ག་ལ་འོ་རེད་པི་ལན་གི་ནིའུ་ཊི་རེན་སི། ནིའུ་ཊི་རེན་སི་གང་ཚ། འདི་སྐམ་པོ་ཆགས་རྒྱུ་དེ་ཚོ་རི་སི་ཊོར་བྱས་ལ། ཨེ་ནར་ཇི་མང་བ་བཏང་བྱས། ཨ་ནི་པི་ལན་གྲོ་བྱས་ཡ་དཀའ་ཡ་ཇོ། འོ་དེ་བྱེད་དགོས་རེད་ལ། ད་ང་ཞིབ་ཞིབ་ཡག་པོ་ད་ཤེས་མེད། ལོ་མ་འདི་སྐམ་པོ་རེད། ཨོ་ཁེ། ད་དེ་རིང་སེལཕ་ཨའི་སོ་ལེ་ཤན་ཉི་མ་ལྔ་པ་དེ་རེད་ར། ཨ་ནི་ཀོ་བིད་ག་ཅི་མེད་དེ་ལཱསྟ་ཌོསི། Yay. No more medication from tomorrow. སང་ཉིན་ནས་མེད་སང་མ་ར། མི་དེ་སར་ཁ་ཅིག་ལ་བ། ཆུ་ཚོད་2་1་2་རྗེས་ལ། ཨ་ནི་མིད་པ་ཚང་མ་ཁག་ཏི་ཁག་ཏི་བྱས་འདུག་ཨ་ནི་གཅིག་ལ་ད་ཁ་ཆ་ཞིག་ལ་བ་ད་ཁ་ལག་ཟ་ར་ཁ་ལག་བྲོ་བ་ལངས་ཤིག་བྲོ་བ་དེ་ལི་མི་འདུག་ཚྭ་ག་ཅིག་བྲོ་བ་གཅིག་པུ་ལི་འདུག་ཁ་ལག་ལ་ཚྭ་ཡོད་ན་ཚྭ་གཅིག་པུ་བྲོ་བ་ལི་འདུག་གཞན་པ་ཁ་ལག་གི་བྲོ་བ་ཅིག་ཡོད་ར་ཊེསྟ་དེ་ཅི་ལི་མི་འདུག་ནས་ཁ་ལག་ཟ་ཡ་ད་ཡག་པོ་ཟ་ཡོད་ད། ང་ཚོ་གན་ཁ་ལག་ད་དཔེ་ཡག་པོ་ཟ་ཡོད། ད་ག་འདི་མེད་དེ་ལཱསྟ་རེད་ལཱསྟ་དེ་རིང་། སང་ཉིན་ནས་ནི་ཨའི་སོ་ལེ་ཤན་དེ་རྫོགས་རེད། ཡིན་ནའི་ཉི་མ་གཅིག་གཉིས་གཅིག་ཡང་སོ་སོ་དེ་ད་འདོད་མང་བསྡད་ཐུབ་ན་བསྡད་དགོས་འདྲ་བསམས། ཉི་མ་ལྔ་རུམ་ནང་ལ་འཛུལ་ནས་བསྡད་ཡིན་ད། ཁ་ཅིག་ལ་ན་ནང་མི་ནང་ལ་མི་མང་པོ་ཡོད་རེད། ཁོ་ཚོ་ལས་ཀ་འགྲོ་གི་རེད། ཁོ་ཚོ་ན་ན་ཡང་དཀའ་ལས་ཁག་པོ་ཆགས་ཀྱི་ར། འོ་དེ་ང་རང་སེལཕ་ཨའི་སོ་ལེ་ཤན་ཡག་པོ་དེ་ཡ། ཨ་ནི་ད་ང་མི་ལཱསྟ་ཟེར། ཨ་ལེ། འཇིགས་ཤེས། འཇིགས་ཤེས་ཡོད་ངོ་སོ་ཚང་རྒྱ་དེ་ཤི། ཁྱི་ཁྱི། བི་ལ་ཁྱི་ཁྱི་སྐད་དེ་ཡོད་ར་ཡ། ཨ་ལེ། བི་ལོག་ཁོ་རང་བཟོས་ར་ལྟ་ཡ་ཁོ་རང་ལྟའོ། འོ་ནས་ང་མཉམ་དུ་བི་ཌིའོ་ཀོལ་རྩེ་ར་བི་ཌིའོ་ཀོལ་རྩེ་ར་ལ་དེ་ཤི། འོ་ནས་ང་མཉམ་དུ་བི་ཌིའོ་ཀོལ་བྱེད་ར་ཁོ་རང་ལྟའོ། ཨ་ཙི། ཡ་ཡ། ད་ཉེ་རི་ཚང་མ་སེ་ཊིང་བྱས་ཚར་ཡིན། ཨ་ནི་བི་ལོག་གཅིག་དེ་གཟིགས་གི་གཟིགས་གི་བི་ལོག་གཞན་པ་ལྟ་བར་ད། དེ་ཁོ་ཡིན་ན་ལྟ་དེར་དེ། མཐོང་དེ། ཆོ་ལོང་བ་རྩི་ཚང་མ་གསར་པ་བཏང་ཡིན་ཟེར་ཨ། ཨོ་དགོན་པ་འདི་ཚོ་ཀ་ལར་ཚང་མ་གསར་པ་གསར་པ་འགྲོ་རེད་ཤག་ཨོ་འདི་སྙིང་རྗེ་པོ་ཐེ་ཤག་ཨོ་འདི་སྙིང་རྗེ་པོ་ཐེ་ཤག་ཨ། མཐོང་དོ་དེ་ད་དེ་དུ་ཧ་གར་མཐོང་། ཊི་ཝི་འདི་གམ་དུ་དོ་ཨ་ནི། ཞོག་ལ། ད་གཙང་མ་འདུག་ད་གིན་འགྲོ་ད་གིན་བི་ཌིའོ་ཀི་ལིབ་གཅིག་ལ་གཙང་མ་མི་འདུག་ཡང་ད་ཡི་ད། ད་ང་དེ་རིང་ཉི་མ། ཀོ་བིད་སྨན་བཏང་ནས་སྨན་ཉི་མ་ལྔ་ཡོད་ར། ཉི་མ་ལྔ་དང་པོ་རེད། སྨན་རྫོགས་ཚར། ད་ནི་དེ་རིང་སྨན་ཡོད་མ་རེད། ད་ང་དེ་རིང་ཉི་མ་དྲུག་པ་འདྲ་བོ་རེད། ནང་ལ་བསྡད་ནི། སི་ཊེ་རེཊ་ཉི་མ་དྲུག་པ་ནང་ལ་བསྡད་ནི་ཡ། དེ་ཉི་མ་ཉིན་གང་ནང་ལ་བསྡད་ཡིན་ར། ཨ་ནི་ཕའི་ནལ་ལི་དེ་རིང་གཅིག་པུ་གཅིག་དགོང་དག་ཨིབ་ནིང་མ་ཐོན་ཡིན་པ། ཨིབ་ནིང་ལ་ད་ནང་བསྡད་དེ་ར་གཟུགས་པོ་གང་ཙམ་མི་བསྡད་དེ་བསྡད་ཀྱི་ནི་གཟུགས་པོ་གང་ཙམ་འདི་ཆ་ཤ་བསྡད་ཡ་མང་དྲགས་ནི་སོར་བྱས་ཀྱི་ཡ་དཔེ། ན་དེ་དམིགས་བསལ་གྱི་ཡ་སྐེད་པ་ཡོད་ནི་སྐེད་པ་དེ་ད་ཉི་མ་ཉིན་གང་དེ་དེ་འོ་ར། བེད་མ་འདྲ་ཉལ་བའི་མི་འདུག་ཁ་ཅིག་ལ་ན་ངས་ལ་ས་དགོང་དག་གཉིད་ཁུག་འདུག་པའི་མ་ཁ་ཐུག་ཉལ་ཉལ་མི་ཡོད་མ་རེད་ད། ཁ་ཐུག་ཉལ་ན་བློ་འགེལ་འདུག་ལ་ས། ཨ་ནི་དགོང་དག་ཉལ་འདུག་པའི་རེ་ཞིག་ནི་ཡ་ཙོག་ཙོག་ཞིག་ནི་ཉལ་རེད་ཡ། ད་འོ་དེ་འདྲ་བསྡད་བསྡད་ཀྱི་ནི་སྐེད་པ་ཡོད་སྡུག་ཅག་ན་ཡོད་དུ་ཨ་ནི་ཏིས་ཝོག་འགྲོ་ན་ཕན་གྱི་ར། ཨ་ནི་དེ་ནས་མར་འགྲོ། ཨ་ནི་ཡིན་རྒྱུ་ད་ཝོག་གཞན་པ་འགྲོ་ཡ་ཡིན་ད་ར། ཨ་ནི་ཏག་ཏག་ཨ་ཅག་གི་ཁོ་ཚོ་ཀོ་སྐོ་ལ་མར་ཅ་ལག་ཉོ་ས་ལས་ཡི་མར་ཤོག་ལ་ས། ང་དེ་ནས་མར་གོམ་པ་བརྒྱབ་ནས་ཀོ་སྐོ་ལ་མར་འགྲོ་ཡི། ཀོ་སྐོ་དེ་ནས་མར་གོམ་པ་བརྒྱབ་འདུག་སྐར་མ་20 25་ཙམ་འདྲ་བོ་འགོར་གྱི་རེད། མར་འགྲོ། ཨ་ནི་ཡར་ཤོག་ད། དེ་ག་རེ་མོ་ཊ་ནང་ཡར་སླེབས་ཡིན་པ། ད་ཉི་མ་དྲུག་པ་ནང་ཉི་མ་དྲུག་ནང་ཚར་དང་པོ་དེ་རིང་དེ། ཨིབ་ནིང་འོ་དེ་བའི་ཨིབ་ནིང་ལ། ཨ་ནི་མར་ཝོག་བྱས། ད་བས་འདི་དུས་གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་འདུག་ཞེ་དྲག་འཁྱག་མ་སོང་ཡ། ད་དུང་ང་དང་མི་འདི་རྐང་བཙུགས་ནས་མ་འཁྱག་ཆེད་དུ། འདི་བི་ནི་ཞྭ་མོ་འདི་གྱོན། ཨ་ནི་ཡ། མཐུག་པོ་མཐུག་པོ་གྱོན་འགྲོ་ཡིན་པ། ཨེ་ཇོ་གནམ་གཤིས་ཏིས་དྲོ་པོ་དྲོ་པོ་འདུག་ད་ར། དེ་རིང་གཅིག་པུ་རེད་ཤག་ད་ཡ་སང་ཉིན་ནི་ད་ཡ་ཡོད་གྲང་མོ་ཆགས་རེད་ཤག་མི་ཚང་མ་ཡ། ཀོཊ་འདི་ཧུ་ཌི་འདྲ་བོ་ད་ཨ་འདྲ་ཡ་ཁ་ཤས་སིལ་ཉོ་འདྲ་བོ་འདུག་ད་ར། ང་དེ་ཞྭ་མོ་འདྲ་བོ་གྱོན་ཨ་མཐུག་པོ་མཐུག་པོ་འགྲོ་ཡ་ཇོ། དེ་སོ་སོ་བརྟན་པོ་བྱེད་འོ་ར་ཡ། འཁྱག་བཅོས་མི་འདུག་འོ་འདི། ཚར་དང་པོ་འགྲོ། སྐད་ཆ་བཤད་དུས་བེ་ད་ད་ར་ད་སྐད་ཆ་བཤད་དུས་འདི་ལས་ཨེ་ནར་ཇི་འདྲ་བོ་ཞིག་ཡ་ར་འོ་འདི་ལས། ཡིན་ནའི་ཧར་སྡུག་ཅག་ལབ་ཡ། ཨོལ་མོསི་ཨོ་སི་ཡག་པོ་དྲག་འདུག་ད། གཟུགས་པོ་ད་ཁ་སང་ཉི་མ་རྩིས་ཤིག་ད་ཡར་རྒྱས་དཔེ་ཡག་པོ་འགྲོ་ཤག་ཡིན་ནའི་གར་སྡུག་ཅག་འདུག་ལབ་ན། གློ་ཡོད་སྡུག་ཅག་རྒྱག་གི་འདུག་གློ་འདི་དྲག་ཡ་མི་འདུག་ད། གློ་འདི་ད་དྲག་ཡ་ཁོ་རང་མི་འདུག་ད་གིན་ང་ཀོ་སྐོ་ལ་སླེབས་དུས་ཙམ་པ་ལ་ང་ཕྱི་ལོགས་འདི་ལ་སྒུག་བསྡད་པ། ནང་ལོགས་འགྲོ་མེད། ཕྱི་ལོགས་སྒུག་བསྡད་འདུག་སླེབས་པ་ད་མི་འདུག་ཏིས་ཏིས་མ་བདེ་ལོང་མི་འདུག་ར། གློ་གཅིག་རྒྱག་གློ་གཅིག་རྒྱག་ཡང་ཡོད། ཡང་གློ་རྒྱག་ར། དཔེ་ངོ་ཚ་བོ་ཆགས་ཀྱི་འདུག་མི་དཀྱིལ་མ་ལ། ག་ལ་ན། གློ་ཏིས་བརྒྱབ་ནས་མཚམས་ཆད་ན་འགྲིག་གི་ད། གློ་མུ་མཐུད་ནས་རྒྱག་ཅོ། ཧ་ཧོ་འདི་ག་ལ་ཨོ་སི་མང་པོ་རྒྱག་འགོ་བཙུགས་ར་ཁ་ཅིག་ལ། ད་ང་གློ་ཡུན་རིང་པོ་འགྲོ་རྒྱུ་ར་ནི་ནང་ལོགས། གློ་མང་པོ་རྒྱག་ར་ནང་ལོགས་གཏིང་ཁོག་པ་ནས་གོང་གོང་ཁོ་ར་ལབ་ད་ཡ་ཞེད་སྣང་ཡེ་ཚུགས། འོ་འདི་ཞེད་སྣང་ཚ་ཐུ། ཨ་ནི་ད་ཡ་མི་ལ་ད་ཞེད་སྣང་བཀོ་ཡ་འདྲ་ཞེད་སྣང་ས་ཁྲལ། འདི་ཞྭ་མོ་འདི་ལག་པ་ལ་འཁྱེར་བསྡད་ད་ཞྭ་མོ་འདི་ཁ་བཀག་རོགས་ཨ་གློ་གཅིག་རྒྱག་གློ་གཅིག་རྒྱག་ད་ང་ཁ་ཚ། གུང་སེང་གུང་སེང་ལབ་ན་ད་སིག་ལིབ་མདང་དགོང་བར་དུ་རྫོགས་གོ། ད་ད་འདོད་ད་གློ་འདི་དོན་དག་ལ་ཏིས་དཀའ་ལས་སྤྲད་འདུག་མཚན་ལ་ཡག་པོ་ཉལ་བཅུག་མི་འདུག་ར་གློ་རྒྱབ་འདི་ད། འོ་འདི་ཉི་མ་ཁ་ཤས་མ་འདི་སིག་ལིབ་འདི་མ་ཏིས་རྒྱང་དགོས་བསམ་ས། ཨ་ནི་ད་ཁ་འདི་བརྙན་ཐུང་གི་སི་ཊར་ཊིང་དེ་བ་ལ་ཏིས་ག་ལ་འོ་རེད། ཁ་སང་ཉི་མ་གསུམ་གཉིས་ཀྱི་སྔོན་ལ་རྒྱག་སྐྱོར་ར་ཡ། བརྙན་ཐུང་བླུགས་ཡོད་ན་མེད་ན་བསམ་བློ་ཡོད་མང་པོ་བཏང་ཡིན་མི་འདས། ཨ་ནི་བཟོད་དཀའ་འགྲོ་དུས་གཅིག་ཡ་དེ་དུས་ཏིས་མང་པོ་ན་བསྡད་ཡོད་ར་ཨ་ནི་འུ་ཐུག་བསྡད་ར། ད་མང་པོ་ལབ་ར་ཡང་གཅིག་འདུག་མི་འདས་ཁྱེད་རང་ཚོ་ལ་དངངས་སྐྲག་མང་ང་ལངས་ངེས་འགྲོ་ཡ། ཨ་ནི་དམིགས་བསལ་ང་རང་དགའ་བོ་ཉེ་བོ་དང་སྤུན་ཀྱག་དང་འདྲ་ཡོད་ར། ངའི་ཨ་མ་ལ་ད་ང་ཉི་མ་གློ་ཏིས་རྒྱག་འདུག་ལབ་ཡིན་མ་གཞི་སྡུག་ཅག་ན་སྟ་ལག་འོ་ར་མེད། ཕོན་སྐོར་བཏང་མེད་ཁ་ཚ་ཧབ་ཏ་གཉིས་ནས་སྐད་ཆ་འོར་བཤད་མེད། ནང་ལ་ད་ལབ་འོར་མེད་ད་འདི་བརྙན་ཐུང་བརྒྱུད་ནས་ད་ཧ་གོ་ར་ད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 ་འོ་ཟེར་པོ་དྲག་ཚ་ད། ཨ་ནི་འོ་འདི་ཡི་ར་སེམས་ཁྲལ་མང་སྐྱེ་གི་རེད་བསམ་ནས་མི་འདས། བརྙན་ཐུང་བླུགས་ཡོད་ན་མེད་ན་བསམ་བློ་ཡོད་མང་པོ་བཏང་ཡིན་པ། ད་ཁ་སང་ངས་བླུགས་མེད་ར་ཨ་ནི་ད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 ྲག་སྐྱོ་དང་ཇི་སྐྱོ་ར་ཉི་མ་ཉི་མ་ལྔ་པ་ཉི་མ་དྲུག་པ་ངས་འོ་འདི་ཚང་མ་མཉམ་དུ་བྱས་ནས་བླུགས་ཡ་ད་བླུགས་དགོས་བསམ་ས། ཨ་ནི་ཨབ་ཌེཊ་འདི་ལ་ད་ང་ཡག་པོ་ཨོ་དྲག་འདུག་ལབ་ནས་ལན་ཡིན་མི་འདས། ཡང་ཁ་ཤས་སྤུན་ཀྱག་འདི་ཚོ་དངངས་སྐྲག་སྐྱེ་གི་འདུག་ཨ་ཡ། ང་ལ་ཕོན་ལས་འདི་བྱེད་དེ་འདུག་སྙིང་རྗེ་སོ་སོ་སྤུན་ཀྱག་ཡིན་ནའི་རེད། ངའི་ལས་ཀ་བྱེད་ས་རོགས་པ་ཡོད་ར། ངའི་ལས་ཀ་བྱེད་མཁན་གྲོགས་མོ་ཁོང་ཚང་མ་དེ་རིང་སླེབས་ཀྱི་ཡིན་འདྲ་བོ་ལབ་བསྡད་ཤག་ང་ཡོང་མོ་ལབ་ཡིན་པ་ཐུག་གི་མ་རེད་ལེ། ཨ་ནི་ང་ལས་ཀ་བྱེད་ས་ཅོ་ཅོ་འཆམ་པོ་ཅིག་ཡོད། ཅོ་ཅོ་གིས་སྙིང་རྗེ་ཁ་སང་ནས་ཤ་ཁུ་གསོལ་དགོས་རེད། ཤ་སྐྱེལ་ག་སླེབས་དགོས་ཅིག་བྱེད་དགོས་ཨ་ནི་མང་པོ་ལབ་ས་ང་དགོས་མ་རེད་དགོས་མ་རེད་ལབ་ཡིན་པ་སྙིང་རྗེ། Thank you ལེ། ངའི་གྲོགས་མོ་དང་གྲོགས་མོ་གི་ཨ་མ་དང་ཡོད་ར། ད་སོ་སོ་དགའ་བོ་ཉེ་བོ་ཚང་མ་ལེགས་ད་ང་རང་སྤུན་ཀྱག་ཡོད་རེད། སྤུན་ཀྱག་ཨ་ཅག་གི་ཕོན་ལེན་བར་བར་སུབ་ཁིན་ལེ་འོ་དེ་ལབ་འདུག་ར། ང་མོ་ལེ་ཁ་ཁོ་ཞིག་མོ་ལེན་པ། གཅིག་ཡོད་འདི་ག་ལ་ཁ་སང་ད་ཀོ་བིད་ཡོད་ར། ཨ་ནི་སོ་སོ་མི་ལ་འདི་བྱེད་མཁན་གྲུག་མི་འདུག་དེ་ཨའི་སོ་ལེ་ཤན་འདྲ་བོ་བྱེད་ཡ་བསྡད་ན་ཡག་ག་འདུག་ཨ་ནི་ཨའི་སོ་ལེ་ཤན་དེ་ད་ ད་ད་ལྟ་དེ་ཡག་པོ་དྲག་འདུག་ར། ནི་ཡག་པོ་དྲག་འདུག་བསམ་པ་ལ་སོ་སོ་སེམས་པ་བི་མེན་ཊ་ལི་ཊི་ཀླད་པ་བརྗེ་པོ་རྒྱག་གི་ད། སེམས་པ་དེ་སྐྱིད་པ་ཆགས་ཀྱི་ད་རང་བཞིན་མེད། ཁ་ཚ་ཤ་ད་ཡོད་ཉོ་བས་ཅོ། ང་དམིགས་བསལ་ང་ལོ་མང་པོ་རྒྱག་ར་ཁ་ཚ། ད་ང་གཉིད་ཡག་པོ་ཁུག་ཡ་མ་རག་ར། ང་ཡོད་ཡོད་ཅིག་ཡོད་ཕ་ར་སི་ཊེ་ཊི་དཔེ་ཆགས་ཡོད། རྩིག་པ་ཟ་ཡ་ཅོ་འོ་འདྲ་ཆགས་ཡོད། ད་ང་འོ་སུ་འདུག་ལ་ནི་ཨབ་ཌེ་ཊི་དེ་ལས་ཡིན་པ་ཡང་ད་འདོད་ཡང་ཁ་ཤས་ཀྱི་ཡང་དྲག་ཡོད་མ་བསམ་མེད་ཅོ། ཨ་ནི་བརྙན་ཐུང་དང་པོ་འདི་སྔོན་ལ་ཅིག་བླུགས་ཡོད་ར། འོ་འདི་ནང་ལོགས་ལ་མང་ཆེ་གི་ཨ་ནི་ཊེག་ཀེར་འདུག་ལབ་ཤག་ར། ཨ་ནི་ཚང་མ་ལ་ཐེང་ཀིའུ། ཁ་ཤས་ཀྱིས་ཊི་བི་ཅེག་བྱེད་ཡིན་པས་ཨེ་འདྲ་འདུག་ལབ་ཤག་ང་ཨེག་སི་རེ་རྒྱག་ཡིན། ཨེག་སི་རེ་རྒྱག་དུས་ཚང་མ་སྐྱོན་མི་འདུག་ལབ་སོང་། ནི་ག་ལབ་དགོས་རེད། བེག་ཊི་རི་ཡལ་ཨིན་ཕེག་ཤན་ད་མར་འདུག་འདི་གས་ནི་ཊི་བི་དང་ནིའུ་མོ་ནི་ཡ་དང་ཨེ་འདྲ་དང་ཁེབས་ཀུ་ཞིག་མར་ཤག་ད་འདི་བྷའི་རལ་ཨིན་ཕེག་ཤན་རང་རེད་འདུག་ཨ་ནི་ཨོཕ་ཀོར་སི་འདི་ནེག་སི་ལ་དཀྱིལ་མ་ནས་ཨ་ནི་ཀོ་བིད་འཇུས་ས། ཨ་ནི་ཀོ་བིད་ཀྱི་སྨན་དང་ཚང་མ་བཏང་བྱས་ནས་ཨ་ནི་ད་ལྟ་ཡག་པོ་དྲག་འདུག་ལབ། ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་འོ་ར། ད་བརྙན་ཐུང་ཁ་སང་ནས་མང་པོ་འདི་བྱས་ར་དཔེ་རིང་པོ་ཆགས་ས། ཚང་མ་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི་བའི།